འཛམ་གླིང་གསར་འགོད་རང་དབང་གི་དུས་དྲན་ཐེངས་30་ཐམ་པའི་དྲན་གསོའི་ཉིན་མོར། ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་གྱིས་འཛམ་གླིང་ཐོག་ལ་གསར་འགོད་རང་དབང་སྲུང་སྐྱོབ་ཀྱི་ཆེད་དུ་འཐབ་རྩོད་གནང་མཁན་ཚོ་ལ་ཐུགས་རྗེ་ཆེ་ཞུས་པ་དང་། དེང་སྐབས་འཛམ་གླིང་གི་ཐོག་ལ་གསར་འགོད་པ་ཚོ་ལ་ཕྱོགས་མང་པོ་ཞིག་ནས་རྡུང་རྡེག་དང་སུན་གཙེར་ཕོག་གི་ཡོད་ཅེས་གསུངས་ཡོད་པ་དང་། དེ་ཡང་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་གྱིས། We know that journalists around the world are ང་ཚོས་ཤེས་གསལ་ལྟར། དེང་སྐབས་འཛམ་གླིང་གི་ཐོག་ལ་གསར་འགོད་པ་ཚོ་ལ་ཕྱོགས་མང་པོ་ཞིག་ནས་སུན་གཙེར་བཟོས་ཏེ། གསར་འགོད་པའི་ལས་དོན་བསྒྲུབ་རྒྱུ་དཀའ་ངལ་འཕྲད་ཀྱི་ཡོད། སྲིད་གཞུང་ཁག་ནས་རང་ལ་སྐྱོན་བརྗོད་པ་བཀག་འགོག་གི་ཆེད་དུ་གསར་འགོད་པའི་ཐོག་ལ་དྲག་གནོན་ཤུགས་ཆེ་རུ་གཏོང་བཞིན་ཡོད་པ་དང་། Wall Street Journal གྱི་གསར་འགོད་པ་ཨེ་ཝན་གུ་ཤ་ཁོ་ཝིཆ་ཨུ་རུ་སུས་འཛིན་བཟུང་བྱས་ཡོད་པ་དེ་ནི། གསར་འགོད་པ་ཞིག་ལ་རང་གི་ལས་དོན་བསྒྲུབ་རྒྱུ་ཁྲིམས་འགལ་གྱི་ཉེས་འཛུགས་ཕོག་པའི་དཔེ་མཚོན་ཞིག་ཡིན། ང་ཚོས་ཁོང་གློད་གྲོལ་ཡོང་རྒྱུར་ཨུ་རུ་སུའི་གཞུང་ལ་བརྒྱུད་སྐུལ་ཞུ་བཞིན་པ་ཡིན་ཞེས་གསུངས་ཡོད་པ་རེད། གསར་འགོད་པ་ཨེ་ཝན་གུ་ཤ་ཁོ་ཝིཆ་ལ་སོ་ཉུལ་གྱི་ཉེས་འཛུགས་འོག་ཏུ་ཨུ་རུ་སུ་གི་ནང་དུ་འཛིན་བཟུང་བྱས་ཡོད་པ་དང་། ཟླ་བ་སྔོན་མ་ཁྲིམས་ཁང་ནས་གཏའ་མའི་ཐོག་ནས་གློད་གྲོལ་ཞུ་རྒྱུའི་ཞུ་གཏུག་ཞིག་ལ་ངོས་ལེན་མེད་པའི་ཐག་གཅོད་བྱས་ཡོད་པ་རེད། ཡང་གཟའ་ལྷག་པའི་ཉིན་མོ་Washington Post གསར་ཤོག་གིས་གོ་སྒྲིག་ཞུས་པའི་གྲོས་གླེང་ཞིག་གི་ཐོག་ལ། ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་ནས་གཏམ་བཤད་གནང་བཞིན་པའི་སྐབས་སུ། གློ་བུར་དུ་ངོ་རྒོལ་བ་གཉིས་སྡིངས་ཆའི་ཐོག་ཏུ་ཐོན་ཏེ། ཝི་ཀི་ལིག་གསར་འཛུགས་པ་ཇོ་ལིན་ཨ་སར་ཆི་དབྱིན་ཡུལ་གྱི་ནང་དུ་འཛིན་བཟུང་བྱས་པའི་རྗེས་ལ། སོ་ཉུལ་གྱི་ཉེས་འཛུགས་འོག་ཏུ་ཨ་མི་རི་ཀའི་ནང་ཁྲིམས་བཤེར་བྱེད་འཆར་ཡོད་པར་ངོ་རྒོལ་བྱས་ཡོད་པ་རེད། གསར་འགོད་རང་དབང་སྲུང་སྐྱོབ་ཀྱི་ཉིན་མོར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ཨན་ཐོ་ནི་གུ་ཏེ་རེས་ཀྱིས་བརྙན་པར་ཐོག་ལ་གསུང་འཕྲིན་ཞིག་གནང་སྟེ། Stop detaining and imprisoning journalists for doing their jobs. གསར་འགོད་པ་སྡིགས་སྐུལ་དང་སུན་གཙེར་བྱེད་རྒྱུ་མཚམས་འཇོག་དགོས། གསར་འགོད་པ་བཀག་ཉར་དང་འཛིན་བཟུང་བྱེད་རྒྱུ་མཚམས་འཇོག་གིས། ཁོ་ཚོར་དྲང་བདེན་གྱི་གནས་ཚུལ་འཚོལ་བའི་ལས་ཀ་བྱེད་དུ་འཇུག་དགོས་པ་དང་། རྫུན་གཏམ་དང་གཏམ་འཆལ་བཀྲམ་རྒྱུ་མཚམས་འཇོག་དགོས་ཀྱི་རེད་ཅེས་སོགས་གསུངས་ཡོད་པ་རེད། གསར་འགོད་རང་དབང་སྲུང་བརྩིའི་ཉིན་མོར་རྒྱལ་མཚམས་མེད་པའི་གསར་འགོད་པའི་མཐུན་ཚོགས་ནས་འཛམ་གླིང་གི་གསར་འགོད་རང་དབང་སྐོར་གྱི་སྙན་ཐོ་ཞིག་འདོན་སྤེལ་གནང་ཡོད་པའི་ནང་། 2023་གྱི་ལོར་འཛམ་གླིང་ཁྱོན་ཡོངས་སུ་གསར་འགོད་རང་དབང་གི་གནས་སྟངས་ནི་ཇེ་ཞན་དུ་ཕྱིན་ཡོད་པ་དང་། རྒྱལ་ཁབ་དང་ས་ཁུལ་180་ཙམ་ཞིག་གི་ནང་གསར་འགོད་པ་ཚོར་རང་དབང་གི་ཐོག་ནས་གསར་འགྱུར་བསྡུ་རུབ་བྱེད་རྒྱུ་སོགས་ལ་དཀའ་ངལ་ཚབས་ཆེ་རུ་ཕྱིན་ཡོད་པ་དང་། ཡང་རྒྱལ་ཁབ་30་ཙམ་ཞིག་གི་ནང་གསར་འགོད་རང་དབང་ལ་དཀའ་ངལ་ཆེ་ཤོས་འཕྲད་ཡོད་པ་སོགས་ས་བཀྲ་དང་བཅས་ཏེ་བསྡོམས་ཐོ་ཁག་བཏོན་ཡོད་པ་དང་། དེའི་ནང་དུ་རྒྱ་ནག་དང་བྱང་ཀོ་རི་ཡ་ནི་འཛམ་གླིང་གི་ནང་ནས་གསར་འགོད་རང་དབང་ལ་བརྩི་མེད་རྡོག་རོལ་བཏང་མཁན་སྡུག་ཤོས་ཤིག་ཡིན་པ་འཁོད་ཡོད་པ་རེད།